ལེའུ་20པ། འོད་སྲུང་སྐུ་མཆེད་གསུམ། སངས་རྒྱས་བཅོམ་ལྡན་འདས་ལ་འཁོར་རབ་ཏུ་བྱུང་བ་60ཐམ་པ་ལོངས་ཏེ་དུས་ཡུན་རིང་པོ་མ་སོང་བའི་སྐབས། ཁོང་གིས་རང་ཉིད་ཀྱི་བསྟན་པ་གཞན་ལ་སྤེལ་ཕྱིར། དགེ་སྦྱོང་དེ་རྣམས་ཕྱོགས་གང་སར་ཆོས་འཆད་སྤེལ་བྱེད་དུ་བཏང་། དེ་ནས་སངས་རྒྱས་བཅོམ་ལྡན་འདས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ནས་བྱོན་ཏེ། ཕྱིར་ལྷོ་ཕྱོགས་སུ་བཞེས་ནས་དབུས་འགྱུར་འཆང་ངམ་རྡོ་རྗེ་གདན་དུ་ཕེབས་པས། མཐར་ཨུ་རུ་ཝེ་ལ་ཞེས་པའི་ས་གནས་དེར་འབྱོར། ཡུལ་དེའི་གཙང་པོའི་ཉེ་འགྲམ་ན་མིང་ལ་ལྟེང་རྒྱས་འོད་སྲུང་དང་ན་དི་འོད་སྲུང་། ག་ཡ་འོད་སྲུང་ཟེར་བའི་སྤུན་མཆེད་གསུམ་འཚོ་སྡོད་བྱས་ཡོད་ལ། ཁོང་ཚོར་རིམ་པ་བཞིའི་རྗེས་འབྲང་500དང་300། 200བཅས་ཚོགས་སྡེ་སོ་སོ་ནས་བྱས་ནས་བསྡད་ཡོད། ཉིན་ཞིག་གི་དགོང་མོར་སངས་རྒྱས་བཅོམ་ལྡན་འདས་ལྟེང་རྒྱས་འོད་སྲུང་གི་སྡོད་གནས་ཀྱི་སྤྱིལ་བུ་དེའི་རྩྭ་ཁང་དུ་བྱོན་ནས་ཁོང་ལ་སྨྲས་པ། གལ་སྲིད་ཁྱེད་ལ་མི་བདེ་བའམ་འོ་བརྒྱལ་མེད་ན། མཚན་གཅིག་གི་རིང་ང་ཁྱེད་ཀྱི་མལ་ཁང་དུ་བསྡད་ན་འགྲིག་གམ་ཞེས་གསུངས་པ་ན། ལྟེང་རྒྱས་འོད་སྲུང་ན་རེ། རླབས་ཆེན་གྱི་གོ་ཏ་མ། ཁྱེད་ཉིད་ངའི་རྩྭ་ཁང་དུ་མཚན་གཅིག་བཞུགས་པར་ང་ལ་བསམ་ཚུལ་གང་ཡང་མེད་མོད། འོན་ཀྱང་ངའི་མལ་ཁང་ན་སྦྲུལ་ཆེན་ཏེ། ཆེས་གཏུམ་དྲག་ཆེ་བའི་ཀླུའི་རྒྱལ་པོ་འཇིགས་སུ་རུང་བ་ཞིག་ཡོད་པས། སྦྲུལ་རྒྱལ་དེས་སྐུ་ཉིད་ལ་གནོད་ཅིང་འཚེ་བར་བྱེད་མི་ཡོང་ངམ་སྙམ་ན། ང་ལ་ཏོག་ཙམ་ཞེད་སྣང་འདུག་ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས། ང་མཚན་གང་ཁྱེད་ཀྱི་མལ་ཁང་དུ་སྡོད་རྒྱུར་ཁྱེད་ལ་དགག་བྱ་དང་བསམ་ཚུལ་གང་ཡང་མེད་ཚེ། སྦྲུལ་རྒྱལ་དེས་ང་ལ་གནོད་འཚེ་བྱེད་པར་མི་ནུས་སོ་ཞེས་གསུངས་པར། དྲང་སྲོང་གིས་ཁོང་ལ། དེས་ན་འགྲིག་དང་འགྲིག་སྐུ་ཉིད་ངའི་རྩྭ་ཁང་དུ་ཕེབས་ནས་གཟིམ་རོགས་གནང་། ཁྱེད་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། གཟིམ་ཆེན་གནང་རོགས་ཞེས་ཞུས། བཅོམ་ལྡན་འདས་ཀྱིས་ཀྱང་ཁོང་ལ་གཟིམ་ཆེན་གནང་རོགས་ཞེས་གསུངས་ཏེ། མལ་ཁང་དུ་ཕེབས་ནས་རྩྭ་ཅུང་ཙམ་གདན་དུ་བཏིང་སྟེ། དེའི་ཐོག་ཏུ་བཞུགས་པ་ན། སྦྲུལ་གདུག་པ་ཅན་ཞིག་དེ་དྲག་ཏུ་ཁྲོས་ནས་ཁ་གདངས་ཤིང་མཆེ་བ་གཙིགས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ཏུ་མཆོང་བར་བརྩམས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ། ཆེས་ཉམ་ཐག་པའི་སྦྲུལ་རྒྱལ་དེ་ལ་ངས་གནོད་འཚེ་བྱས་ན་ག་ལ་འགྲིག་འོན་ཀྱང་བྱམས་པ་དང་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། གཏུམ་དྲག་ཅན་གྱི་སྦྲུལ་རྒྱལ་དེ་འདུལ་བར་བྱའོ་དགོངས་སོ། དེ་ལྟར་གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེས་ཇི་ཙམ་ཁོང་ཁྲོ་བྱས་པ། དེའི་ཚོད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བྱམས་དང་སྙིང་རྗེ་ཆེས་ཆེར་གཡོས་པས། སྦྲུལ་རྒྱལ་དེས་ཁོང་ལ་གནོད་འཚེ་གང་ཡང་བྱེད་མ་ཐུབ། ཕྱི་ཉིན་ཞོགས་པ་དེར། ལྟེང་རྒྱས་འོད་སྲུང་གི་སེམས་སུ་མདང་དགོང་མཚན་མོ་ཀླུ་རྒྱལ་གདུག་པ་ཅན་དེས་དགེ་སྦྱོང་གོ་ཏ་མ་བསད་ཚར་བ་ཐག་གིས་ཆོད་སྙམ་ནས་ན་རེ། ད་ཁོ་བོ་རྩྭ་ཁང་དེར་ཕྱིན་ནས་ཁོང་གི་སྐུ་ཕུང་ས་འོག་ཏུ་སྦས་དགོས་ཞེས་ཆིག་ལབ་བྱས་ཤིང་། སངས་རྒྱས་བཅོམ་ལྡན་འདས་གང་དུ་བཞུགས་སའི་རྩྭ་ཁང་དུ་ཕྱིན་པ་ན། སངས་རྒྱས་བཅོམ་ལྡན་འདས་ནི་ཟབ་ཅིང་བརླིང་ལ་གཡོ་བ་མེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པར་མཐོང་བས། ཁོང་ཧ་ལས་ཅིང་ཧང་སངས་པར་གྱུར་ཏེ་སྨྲས་པ། ཆེས་འཇིགས་སུ་རུང་ལ་གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེས་སྐུ་ཉིད་ལ་གནོད་ཅིང་འཚེ་བ་མ་བྱས་སམ་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་ཁྱེད་ཀྱིས་ལྟོས་དང་། ང་འདི་ན་བདེ་པོ་རེད་མི་འདུག་གམ་གསུངས་ནས། ཁོང་གི་ལྷུང་བཟེད་ལྟེང་རྒྱས་འོད་སྲུང་གི་མདུན་དུ་ཁ་ཕྱེ་ནས་བཞག་པར། གཏུམ་དྲག་ཆེ་བའི་སྦྲུལ་རྒྱལ་ལྷུང་བཟེད་ནས་ཕྱི་ལ་བུད་པས། ཁོང་འཇིགས་ཤིང་སྐྲག་སྟེ་རང་ཉིད་ཀྱི་ཚེ་སྲོག་ལ་སྲུང་ཞིང་སྐྱོབ་ཕྱིར་ཕར་བྲོས་ཕྱིན་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟེང་རྒྱས་འོད་སྲུང་ལ་སྨྲས་པ། ཁྱོད་བྲོས་མ་འགྲོ། གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེ་འདུལ་བའི་མན་ངག་བླ་ན་མེད་པ་ཞིག་ང་ལ་ཡོད་ཅེས་གསུངས་པ་ན། དེ་སྔོན་རང་ཉིད་ལ་མཐུ་ནུས་ཁྱད་དུ་འཕགས་པར་ཡོད་པར་རློམ་པའི་ཁེངས་དྲེགས་དང་ང་རྒྱལ་ཆེ་བའི་ལྟེང་རྒྱས་འོད་སྲུང་གིས། སངས་རྒྱས་བཅོམ་ལྡན་འདས་ལ་ཆེས་ཕུལ་དུ་བྱུང་ཞིང་གོང་ན་མེད་པའི་མཐུ་ནུས་མངའ་བ་ཤེས་ནས། དེས་ན་ཁོ་བོས་ཀྱང་མན་ངག་དེ་སློབ་ཐུབ་བམ། ཞེས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་པར། དེ་ལྟར་ལྟེང་རྒྱས་འོད་སྲུང་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་ཏེ་རྗེས་སུ་འབྲངས་མ་ཐག་ཁོང་གི་སྐུ་མཆེད་ཆུང་ཤོས་དེས་སྤུན་མཆེད་རྒན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་པ་ཚོར་ནས། ཁོང་ཡང་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་པ་མ་ཟད། ཁོང་ཚོ་སྤུན་མཆེད་གསུམ་གྱི་རྗེས་འབྲང་བ་སྟོང་ཕྲག་བརྒལ་བ་རྣམས་ཀྱང་སངས་རྒྱས་བཅོམ་ལྡན་འདས་